དེ་ནས་ད་ངོ་སྤྲོད་ཞུ་ཡ་གཅིག་དེ། མཁོ་སྒྲུབ་ཀྱི་སྡེ་ཚན་སྐོར་དེ་རེད། ད་མཁོ་སྒྲུབ་ལ་ནང་ལོགས་ལ་ཡ་ད་སྡེ་ཚན་གཉིས་ཡོད་པ་དེ་ནང་ནས་གཅིག་དེ། དཔེ་ཆ་མཁོ་སྒྲུབ་ཟེར་དུས་ད་དཔེ་ཆ་ཚུར་ཉོ་ཡ་དང་། ཨ་ནི་དཔེ་ཆ་བཙོང་ཡུལ། ད་དེབ་དང་དེ་བྱས་ཕར་བཙོང་སྟངས་སྐོར་དེ་ཞིག་རེད། ཨ་ནི་དང་པོ་དེ་ད་མཁོ་སྒྲུབ་འདྲ་བོ་ཆ་བཞག་པ་ཡིན་ན་འདུག་དེ་ནས་ཨ་ནི་དེ་ནམ་དུས་ཙང་ནས་ད་གཙོ་བོ་དེ་དེབ་ཚུར་ཉོ་ཡག་གི་གནས་ཚུལ་གྱི་སྐོར་དེ་ཞིག་དེ་ནང་ལོགས་ལ་ཡ་བཅུག་ཡ་རེད། དེ་འདྲ་སོང་ཙང་དེབ་གསར་པ་ཉོ་ཡ་ཡིན་ན་འདི་གསར་ཉོ་ཟེར་དེ་ནས་ཨ་ནི་དེ་ནས་དེབ་ཉོ་ཡ་དེ་སྐད་ཡིག་དེ་ག་རེ་ཡིན་མིན་ཅིག་འདེམས། ཨ་ནི་དེ་ནས་སྡེ་ཚན་གྱི་དབྱེ་བ་དེ་ད་རགས་རིམ་ཅིག་འདེམས་པ་ཡིན་ན་འགྲིག་ཡོད་རེད་ཁོ། རྩ་བའི་སྡེ་ཚན་དཔེར་ན་ཆོས་ལུགས་འདྲ་བོ་ཅིག་བྱས། ཨ་ནི་ཉོ་ཡ་དེ་ག་དུས་ཉོས་རེད། ད་དེ་རིང་ཉོས་རེད་པ། དེ་ནས་དེབ་དེ་ལ་རྒྱལ་སྤྱིའི་གི་དེབ་རྟགས་དེ་ཡོད་པ་ཡིན་ན་དེ་ལ་ཁོ་ག་རེ་ཡིན་ན་དེ་དགོས། ཨ་ནི་དེ་ནས་དཔེ་ཆ་གི་མཚན་དེ་འདུག་སེ་དགོས། དཔེར་ན་ཞལ་འདོན་ཕྱོགས་བསྒྲིགས་འདྲ་བོ་ཅིག་ཉོས་ན་དེ་འདྲ་བྱས། ཨ་ནི་དེ་ནས་མཛད་པ་པོའི་མཚན་ཡོད་པ་ཡིན་ན་ད་མཛད་པ་པོའི་མཚན་དེ་བྱས་ཅིག་དགོས། ཨ་ནི་དེ་ནས་འགྲེལ་བཤད་རྒྱག་ཡ་ཡོད་ན་དེ་བྱས་རྒྱབ། ཨ་ནི་དེ་ནས་དེ་དེབ་དེ་ད་ཚུར་ཉོ་ཡ་རེད་པས་བཙོང་ཡ་རེད་ཟེར་དེ་བྱས། ཨ་ནི་དེབ་དེའི་གྲངས་འབོར་དེ་ག་ཚོད་ཅིག་ཡོད་མེད། ཨ་ནི་རིན་གོང་ལ་ཡ་ད་དཔེ་ཆ་ག་ཚོད། ཨ་ནི་རིན་གོང་ལ་ཡ་ད་སྒོར་མོ་ག་ཚོད་ཡིན་མིན་དེ་དབྱིན་ཇིའི་ཨང་གི་སྒང་ལ་ད་ངེས་པར་དུ་རྒྱབ་དགོས་ཡ་བྱས། ཨ་ནི་འདུག་སེ་རྒྱབ། ཨ་ནི་དེ་ནས་མཁོ་སྒྲུབ་བྱེད་མཁན་དེ་ད་མཁོ་སྒྲུབ་བྱེད་མཁན་ཉོ་མཁན་དེ་སུ་རེད་ཟེར་ལབ་དུས་ད་དེ་བློ་གྲོས་སེང་གེ་དེ་ཉོས་རེད་ཟེར་འདུག་བྱས་པ་ཡིན་ན་ཨ་ནི་དེ་ནས་འདི་འགྲིག་ཚར་བ་རེད། ཨ་ནི་དེ་འདྲ་བྱས་བྱས་ཨ་ནི་ཁོ་ད་དེབ་ག་ཚོད་ཉོས་པ་ཡིན་ན་འདུག་སེ་ད་དེབ་ཉོ་ཡ་དེའི་ནང་ལོགས་ལ་ཡ་འདུག་སེ་བཅུག་བཞག་པ་དེ་རེད། ཨ་ནི་ད་དེབ་ཉོས་པ་དེ་ཅིག་ཆ་ཚང་ཅིག་དེའི་ནང་ལ་སླེབས་དུས་གོང་ཚད་དང་བཅས་པ་དེ་ཆ་ཚང་ཅིག་དེ་ཡོད་རེད་པ། དེ་དེ་བྱས་ཨ་ནི་དེ་ནས་རེད། ཨ་ནི་རྗེས་སུ་ད་ང་ཚོས་དཀར་ཆག་སྒྲིག་དུས་ཙ་ནས་དཀར་ཆག་རྩོམ་སྒྲིག་གནང་མཁན་དེ་ཅིག་གིས་དཔེ་ཆ་ཉོས་ཟིན་ད་དཀར་ཆག་ནང་ལ་ཚུར་བཅུག་དུས་ཙ་ནས་ད་དེ་སླེབས་ཡོད་རེད། ཨ་ནི་དེ་ནས་འདི་དཀར་ཆག་ནང་བཅུག་ཡ་ཡིན་ན་འདུག་ད་ཁོ་དཀར་ཆག་གཅིག་རང་གཅིག་བྱེད་ཀྱི་ཡིན་པས། ཨ་ནི་དཀར་ཆག་གྲངས་ཐོ་ཁོ་རང་ནང་ཡོད་པ་གཞི་བཟུང་བྱས་བཅུག་གི་ཡིན། ད་དེ་རེད། ཨ་ནི་འདི་བཅུག་པ་ཡིན་ན་ད་དེ་ཅིག་ཆ་ཚང་ཅིག་སླེབས་བསྡད་ཡོད་རེད། ཨ་ནི་དེ་ནས་ལམ་སང་འདི་ཅིག་བརྗེ་པོ་ཞིག་རྒྱག་དགོས་རེད། གང་ཡིན་ཟེར་ན་དེ་དཔེ་ཆ་དེ་དང་རྩོམ་པ་པོ་གི་ཨང་གྲངས་གཉིས་པོ་དེ་ད་འདུག་སེ་ཐོག་འདུག་ཡ་བྱས། ཨ་ནི་འདུག་སེ་ཚུར་ནང་ལོགས་ལ་ཨ་ནི་དེ་ནས་གཞན་པ་དེ་ཅིག་ཡ་ཁ་བསྐངས་པ་ཡིན་ན་ཨ་ནི་དེ་ནས་ཆ་ཚང་འགྲིག་པོ་ཞིག་དེ་འདྲ་ཞིག་རེད། ཨ་ནི་དེ་ནས་རྣམ་པ་ཚོ་ད་དེབ་ཕར་བཙོང་ཡ་ཡིན་པ་ཡིན་ན་དང་པོ་དེ་དེ་ནེམ། ཨ་ནི་དེ་ནེམ་ཚར་བའི་གཞུག་གུ་དེ་ད་རྣམ་པ་ཚོ་དེ་ལ་ཕྱིན་བྱས་ཅིག་ཚོང་རྫས་བཙོང་ཟིན་པ་ག་རེ་འདུག་ཚོང་རྫས་ནང་འདྲེན་བྱས་ཏེ་ད་ངས་དང་པོ་དེ་ཡ་བཙོང་ཡ་དེ་འདུག་སེ་གྲ་སྒྲིག་བྱས་རེད། དེ་གྲ་སྒྲིག་བྱས་ལ་ད་བཙོང་ཡ་དེ་ཅིག་ད་གསར་པ་རུ་ཅིག་ཡ་སྣོན་པ་བརྒྱབ་ཡིན་ན། ཨ་ནི་དེ་ནས་ད་ཉོ་སྒྲུབ་ཀྱི་ཨང་དེ་ངེས་པར་དུ་ད་རྣམ་པ་ཚོས་དབྱིན་ཇིའི་སྒང་ལ་ཡ་དབྱིན་ཇི་དང་ཡང་ན་ཨང་ཀིའི་སྒང་ལ་ཡ་ད་ཉོ་སྒྲུབ་ཀྱི་ཨང་དེ་དེ་འདྲ་ཞིག་ཡིན། ཅིག་བརྒྱབ། ཨ་ནི་དེ་ནས་རིགས་དེ་ག་རེ་རེད། ཨ་ནི་ད་ཅིག་དེ་དེ་རེད། རྣམ་པ་ཚོས་ད་བཙོང་ཡ་གི་དེབ་དེ་གི་མིང་དེ་དེ་ལ་ཡ་འདུག་སེ་བཀོད་དགོས་ཀྱི་ཡོད་རེད། ད་དེ་ལ་ཡ། ཨ་ནི་རྣམ་པ་ཚོས་དེ་དེབ་དེ་མིང་དེ་དེ་བཀོད། ཨ་ནི་དེ་ནས་རྒྱལ་སྤྱིའི་གི་དེབ་རྟགས་ཡོད་པ་ཡིན་ན་འདིའི་ནང་ལ་ད་རྒྱལ་སྤྱིའི་དེབ་རྟགས་འདུག་སེ་བླུགས། ཨ་ནི་འགྲེལ་བཤད་རྒྱག་ཡ་ན་ཡོད་ཀྱི། ཨ་ནི་དཔེ་མཛོད་ལ་ད་ག་ཚོད་བཙོང་ཡ་ཡོད་རེད་ཟེར། 100་བཙོང་ཡ་ཡོད་རེད་ཟེར། ཨ་ནི་བསྐྱར་དུ་ཡང་བསྐྱར་མངགས་དགོས་ཡ་དེ་འདྲ་ཡོད་རེད་པས་ཟེར་དེ་གང་མ་རེད་ཟེར། ཨ་ནི་དེ་བཙོང་ཡ་དེ་ག་དུས་མཚམས་བཞག་གི་རེད་ཟེར། ད་དེ་འདྲའི་མཚམས་འཇོག་བྱེད་ཡ་གི་ཟླ་ཚེས་དེ་འདྲ་ཡོད་པ་ཡིན་ན་དེ་བྱས། ཨ་ནི་དེ་ནས་དེབ་རེ་ལ་ཡ་གོང་ཚད་ག་ཚོད་རེད་ཟེར། སྒོར་མོ་123་ཡིན་ཟེར་འདུག་ཟེར། འགྲིག་པ་ཡིན་ན། ཨ་ནི་ནང་ཆོས་ལས་དེབ་བཙོང་ཡ་དེ་དེ་འདྲ་ཆགས་རེད་པ། ད་དེ་ཡི་དེབ་དེ་མདོ་མཛངས་བླུན་དེ་ད་མཛོད་ཁང་ནང་ལོགས་ལ་ཡ་ད་100་ཐམ་པ་ཡོད་རེད། ད་ལྟ་དེ་བཙོང་ཚར་མི་འདུག་ཁོ་དེ་རེད། ཨ་ནི་ད་དེ་རྣམ་པ་ཚོས་འདུག་སེ་གཟིགས་པ་ཡིན་ན། ཅ་ལག་གི་དངོས་མིང་བྱས། ཨ་ནི་ཉོ་སྒྲུབ་ཀྱི་ཨང་དེ་བྱས། ཨ་ནི་དེ་ནས་དཔེ་དེབ་ཀྱི་བྱས། ཨ་ནི་དེ་ནས་འགྲེལ་བཤད་ཡོད་ན་དེ་བྱས། རིན་གོང་དེ་བྱས། རེ་ལ་ཡ་དེ་བྱས། ཨ་ནི་དེ་ནས་མཛོད་ཁང་ནང་ལ་ཡ་གྲངས་ཀ་ག་ཚོད་ཡོད་པ། ག་ཚོད་ཅིག་བཙོང་ཚར་འདུག་ཡང་བསྐྱར་མངགས་དགོས་ཡ་དེ་འདྲ་ག་འདྲ་འདུག་ཨ་ནི་དེ་ཅིག་ག་དུས་མཚམས་བཞག་གི་རེད། ཨ་ནི་རྒྱལ་སྤྱིའི་དེབ་རྟགས་ག་རེ་རེད་ཟེར་དེ་ཚོ་རེད། ཨ་ནི་དེ་ཅིག་ཚར་ཚར་སོང་ན་ཨ་ནི་འདུག་སེ་རྣམ་པ་ཚོས་ཕྱིར་འཐེན་བྱས། ཨ་ནི་དེ་ནས་ད་དེབ་བཙོང་ས་དེ་དེ་རེད་པ་ཁོ། དེ་ནས་ཨ་ནི་ཉོ་མཁན་གྱི་མིང་བྲིས། ཨ་ནི་དེ་ནས་ཁོ་ཟླ་ཚེས་དེ་བཙོང་ཡ་དེ་བྱས། ཨ་ནི་དེ་ནས་ལག་པ་གི་འདུག་སེ་འདེམས་པ་ཡིན་ནའི་འགྲིག་གི་རེད། དཔེར་ན་ད་ཞལ་འདོན་ཕྱོགས་བསྒྲིགས་འདྲ་བོ་ཅིག་ཡིན་པ་ཡིན་ན་ཨང་ཀི་དེ་དེ་རེད་དེ་ཡ་ཁོ། འདུག་ནམ་བྱ་ནས་འགྲིག་གི་རེད། ཨ་ནི་དེ་ནས་Barcode Reader ཟེར་གི་འདུག་ཁོ་གཟེར་རྟགས་དེ་བཤེར་འབེབས་ཀྱི་ཅ་ལག་དེ་ཡོད་ན་འདུག་སེ་ནམ་བྱས། ཨ་ནི་དེབ་ཀྱི་རྒྱབ་ལོགས་ལ་འདུག་སེ་ནམ་པ་ཡིན་ན་ཁོ་གི་ལམ་སང་དེ་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་གྲངས་ཀ་ཞིག་ག་ཚོད་ཞིག་དགོས་ཀྱི་རེད། དཔེར་ན་གྲངས་ཀ་12་ཞིག་ཉོ་གི་ཡིན་ཟེར་ན་ཁོ་ལམ་སང་དེ་གཅིག་རྩིས་དེ་གཅིག་བརྒྱབ་ནས་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་གཅིག་ཆག་ཡང་གཏོང་ཡ་དང་ཁྲལ་ག་འདྲ་ཡིན་མིན། དེ་ནས་ཁྲལ་གྱི་མིང་ག་རེ་ཟེར་གྱི་ཡོད་མེད། ད་དེ་གཅིག་སོ་སོ་གི་ལུང་པ་སོ་སོ་གི་ཁྲིམས་ཀྱི་འགྲོ་སྟངས་དང་དེ་གཅིག་ལ་དཔག་བྱས་འདུག་སེ་བརྒྱབ་ཡ་རེད། དེ་ནས་བཙོང་དུས་ད་ནས་སྒོར་མོ་487་ཕྱིན་རེད་ད། ཨ་ནི་དེ་ནས་ངས་སྒོར་མོ་500་ཞིག་གི་ད་ཕར་ཤོག་དེ་འདུག་སེ་ཉོས་པ་ཡིན་ན། ཨ་ནི་འདི་སྒང་ལ་ད་ཨེན་ཊར་ཅིག་ཞུས་པ་ཡིན་ན་ལམ་སང་ད་སྒོར་མོ་13་ཅིག་ཚུར་ལྷག་སོང་ང་། ཁོ་དེ་ལམ་སང་རྩིས་རྒྱག་གི་རེད། ཨ་ནི་གལ་སྲིད་སྒོར་མོ་400་ལས་འདུག་སེ་བྱས་མེད་པ་ཡིན་ན་ལམ་སང་དམར་པོ་ཆགས་ཀྱི་འདུག་སྒོར་མོ་87་གྱི་འདུག་སེ་མ་འདང་བ་ཆགས་ཡོད་རེད། ཨ་ནི་དེ་ནས་500་བྱས་པ་ན་སྒོར་མོ་13་ཕར་ལོག་ཡ་དེ་རེད། ཨ་ནི་དེ་ནས་རྣམ་པ་ཚོས་ཀྱི་དེ་ད་བྱུང་འཛིན་འབྲི་ཡ་དེ་A4་དང་། དེ་ནས་ནམ་རྒྱུན་ང་ཚོ་དེ་པིན་ཊར་ཆུང་ཆུང་POS་དེའི་གྲངས་ཡིན་པས་ན་ད་ཁོ་འདུག་བྱས། ད་དེ་རྣམ་པ་ཚོས་ཁ་སང་ང་ཚོས་ངོ་སྤྲོད་ཅིག་ཞུས་ཡོད་རེད། དེ་བྱས་ཡོང་དུས་ད་ནི་བྱུང་འཛིན་དེ་རེད། བྱུང་འཛིན་གྱི་ལས་རྟགས་དེ་ཕ་གི་ནས་བརྗེ་པོ་རྒྱབ་དགོས་པ་རེད། དེ་ནས་བྱུང་འཛིན་གྱི་ཨང་། ཨ་ནི་ག་དུས་བཙོང་ཡོད་མེད། དེ་ནས་དེབ་ག་རེ་བཙོང་ཡོད་མེད། དེབ་ཅིག་དེ་གི་གྲངས་ཀ་ག་ཚོད་ཡོད་མེད། ད་བསྡོམས་ནས་ག་རེ་ག་རེ་ཡོད་མེད། ད་དེ་ཅིག་ཆ་ཚང་ཅིག་འདི་ནང་ལ་འདུག་སེ་ཤར་ཡོད་རེད། དེ་ནས་ད་ཕ་གི་ནང་ལོགས་ལ་ཁ་སང་ང་ཚོས་ངོ་སྤྲོད་ཞུས་ཡ་དེ་ཅིག་ཆ་ཚང་སོ་སོའི་གི་ད་ཚོང་ཁང་བཙོང་མཁན་གྱི་ད་ཁ་པར་ཨང་གྲངས་དང་ཁ་བྱང་དང་དེ་ཅིག་ཚང་མ་ཕ་གི་ད་སྒྲིག་བཀོད་ཀྱི་ནང་ལོགས་ལ་ཏག་ཏག་བསྒྲིགས་ཡོད་པ་ཡིན་ན་དེ་ཅིག་ཆ་ཚང་ཅིག་འདུག་སེ་ཤར་གྱི་ཡོད་རེད། དེ་ནས་པར་བརྒྱབ་པ་ཡིན་ན་འདུག་སེ་ད་ཁོ་ཤར་བྱ་འདི་པར་རྒྱབ་ས་དེ་འདེམས་བྱས་འདུག་རྒྱབ་ཡ་རེད། དེ་ནས་འདི་སྒང་འདུག་བཞག་པ་ཡིན་ན་ཡང་ཁོ་འདུག་བྱས་ན་ཨ་ནི་ང་ཚོ་དེ་བྱུང་འཛིན་ཆུང་ཆུང་དེ་པར་ཤོག་བུ་རིང་པོ་ཡོད་རྒྱུ་དེ་ད་འགྲོ་སྟངས་དེ་འདུག་བྱས་ནས་མར་པར་རྒྱབ་ཡ་ད་དེ་འདྲ་ཡོད་པ་ཅིག་དེ་འདྲ་ཞིག་རེད། འོ་ད་དེ་ཡར་འདེབས་དེ་གི་ད་དཔེ་ཆ་བཙོང་ཡ་དང་དཔེ་ཆ་ཚུར་ཉོ་ཡ་གི་མཁོ་སྒྲུབ་ཀྱི་སྡེ་ཚན་དེ་བྱས་འདུག་སེ་ངོ་སྤྲོད་མདོར་བསྡུས་ཞུས་ཟིན་པ་དེ་འདྲ་ཞིག་ཡིན།